གེ་སར་རྒྱལ་པོ་ཕྱིར་ར་ཕེབས་པས་རྒྱལ་མོ་ཁྱེད་ཀྱི་ཐག་རིང་འདི་ར་ཟིག་ག་ཁོང་བསུ་གི་འོང་ནོ་རིག་ན་ཁོང་གི་ཐུགས་ཤེས་གི་ཅི་ཟེར། ཁ་དཔེ་ར་ཁ་ད་རིག་ན་དོན་དག་ངན་པ་འབྱུང་བ་ཟེར་ར། རྒྱལ་པོ་ཁོང་ང་དོན་དག་འདྲ་ཚོ་བྱུང་དང་ནི་ཆེ་འདྲེ། ངས་བལྟས་ན་ཁ་ད་དེ་ངའི་གན་གི་རྒྱལ་མོ་ཁྱེད་ཀྱི་གཡག་མོ་དགུ་རིག་བཏང་ངས་འཕུར་མ་ཐུབ་པ་བར་སྣང་ན་འདར་གོ་ནི་འདྲ་ཟིག་ཁྱོད་ཁ་འདི་ད་ཉོག་བཤད་གི་མ་འདུག་བྱ་ཁ་ད་ཟིག་ད་བཤད་ཁྱེར་གོ། རྒྱལ་མོ་ཁྱེད་ཀྱི་ནམ་མཁའི་ལྷ་གི་རིག་ན་ར་རང་མེད་ལ་སེམས་འཁོར་ནི་ཁོ་ཐག་ཡིན་ནི་རེད། ཨ་ལ། ཡ་རྣམ་པ་གཉིས་ཀ་ངས་རྒྱལ་མོ་ཁྱེད་ཀ་གཏམ་བཟང་རྣམ་པ་འཇོག་ནི་ཟིག་ཁྱེར་ཡོང་ཡོད། བོད་སྡུག་ཅོ་རུ་བདུད་ཡུལ་ལ་སོང་ངས་ལོ་3་འགོར་ཐལ་ར་ཅང་འགོ་ཚུགས་ཤེས་ཟིག་ར་མེད་གི། ངས་བལྟས་ན་ཕྱིར་ཡོང་དཀའ་རྒྱུ་རེད་གོ། སྐྱ་ལོ་སང་ལྕམ་འབྲུག་མོ་ཁྱོད་ལོ་ཆུང་ནས་མི་ཚད་གཡག་མོ་དགུ་འཛོམས་གི། འདི་ཁེར་རྐྱང་ང་བསྡད་ན་ངོ་མ་ཡིད་སྐྱོ་ནི་ཟིག་རེད། གནའ་མིའི་ཁ་དཔེ་ར་བྱ་བཟང་བའི་གནས་ཚང་དགའ་ཟིག་བཙལ་ཟེར་ར། དེ་བྱ་ཟིག་གི་ར་ཤེས་ནོ་གི་གནས་ལུགས་ཟིག་རེད་མོ། རེད་དྲ། ངུ་བཟོ་ཆེན་པོ་ཧོར་གི་གུར་དཀར་རྒྱལ་བོ། ལོ་ཆུང་ནས་མི་ཚད་སྙིང་སྟོབས་ཆེ། དེ་མི་ཚད་དཔའ་ཡོད། བུ་སྡུག་ཅོ་རུ་གི་བཟོ་ཡན་འདྲ་ཡན་ཡིན། ད་བར་ཅོ་རུ་གར་སོང་མི་ཤེས་གི། ངུ་བཟོ་གུར་དཀར་རྒྱལ་བོ་གི་བཙུན་མོ་ཚེ་ལས་འདས་རུང་ཡིན། འདི་ད་གནམ་སྔོན་པོའི་ནང་ནོ་ལས་དབང་རེད་ཡ། ཁྱེད་གཉིས་ཀས་སྒུག་ཡ་དོ། འབྲུག་མོ་ཟེར་གོ་ནོ་གེ་སར་གི་བཙུན་མོ་ཡིན་ནི་རེད་གོ། ཁྱེད་ང་སོང་ང་མོ་འཕྲོག་ག་ཤོག་ཟེར་གོ་ནི། གེ་སར་ཁོ་བདུད་ཡུལ་ལ་སོང་ངས་ལོ་3་འགོར་སོང་ཟིག་ར་ད་རུང་ཀྱང་འགུལ་མེད་གི། འབྲུག་མོ་གཅིག་པོ་ཤུལ་ནས་སྐྱེ་རེ་ཁེར་རྐྱང་གི་སྡུག་བསྔལ་མྱོང་གོ་གི། རྒྱལ་བོ་ཁྱེད་ཀྱི་མོ་བཙུན་མོ་བླངས་གཏོང་རྒྱུ་ན་དེའི་མྱིང་ང་འཕྲོག་གི་ཟིན་ནི་མ་རེད། དེའི་མྱིང་ང་ད་དཔའ་བོའི་མཛེས་མ་སྐྱ་བའི་ཟིན་ནི་རེད་ཡ་རྒྱལ་བོ། དཔའ་བོའི་མཛེས་མ་སྐྱ་པ། ངས་འདི་ཡི་བལྟས་ཡོང་ན་ཨ་བཟོ་གླང་དཀར་སྟོད་ལ་ཅིག་འཇོག་དགོས་ཀྱི་རེད་ལ། ཨ་མེ་རི་ཙེ། རྒྱལ་བོ་ངས་བཙུན་མོ་གསར་བ་བསུས་བཏང་ན། དེ་ཆོ་དགའ་གི་མེད་ནི་བཟོ་ཆེ་འདྲི། རྒྱལ་བོ། ཧོར་གླིང་གཉིས་ཀའི་བར་ཟིང་ང་རྩི་རྒྱུ་མེད་ན་ང་ན་རྩོད་རྒྱུ་གི་ཅང་མེད། གལ་ཏེ་ཨ་ཟེ་འདི་ཡི་སང་ལྕམ་འབྲུག་མོ་འཕྲོག་གི་བ་ཡོང་ན། ཧོར་གླིང་གཉིས་ཀའི་བར་དབྱེན་འབྱེད་ཆེ་ཟིག་སློང་རྒྱུ་རེད་འདུག་གི། མེ་རི་ཙེ། ཁྱོད་ཧོར་སེར་བོ་ཚང་གི་དཔའ་རྟུལ་ཡོད་ལ་མེད་ལ་མོ་རེད། གླང་དཀར་ཚང་གི་ཚོ་བ་ཆུང་ཆུང་གི་དེ་ཚོ་སྐྲག་གོ་ནི་ཆེ་འདྲི། ང་སྐྲག་གོ་ནི་ད་ཆེ་ཡིན་ཟེར་ར། རེད་དྲ། སྐྲག་གི་མེད་ན་ཧྲ་གི། སྡིག་ཅན་ཤན་པ་ཁྱེད་ཧོར་དམག་འབུམ་1་གི་ལམ་སྣ་དྲོངས་ང་། ང་ར་མཉམ་གི་གླང་དཀར་སྟོད་ལ་འགྱོ། འབྲུག་མོ་འཕྲོག་རྒྱུ་ཡིན། ཧོ་མར། འགྱོ་སྐྱོ་བ་ཡོང་། རྒྱལ་མོ་ལགས། རྒྱལ་མོ་ལགས། ཁྱེད་ཀྱི་སྐྱོན་མེད་ལ། སྐྱོན་མེད་གི། གཉིད་ལམ་ངན་པ་ཟིག་རྨིས་བཏང་ནོ་དེ་རེད། ཁྱོད་ཚིག་གཅིག་དེ་ར་དོན་དག་ཆི་ཟིག་བྱུང་བཏང་ནི་རེད། ཨོ་རེད་ཡ། ཧོར་གི་དམག་དཔུང་གིས་གླིང་གི་ས་མཚམས་དམག་སྒར་བརྒྱབ་བཏང་ཟིག་ཨ་མྱེས་སྤྱི་དཔོན་འདྲ་ཕུ་བོ་རྒྱ་ཚ་ཅན་གིས་ཚོ་བ་སོ་སོའི་དཔའ་རྟུལ་རྣམས་ཕྱོགས་གཅིག་ག་བསྡུས་དམག་ཚོགས་བརྒྱབ་ཡོད་གི། དེ་ན་ད་ཨ་མྱེས་ག་ར་རེམ་མ་འགྱོ། ཡ། ཧོར་དྲ་གླིང་གཉིས་ཀ་དམག་འཁྲུག་བྱུང་བཏང་ན་འབངས་མི་སེར་སྡུག་ག་གཏོད་ཀྱི་རེད། ཧོར་དམག་ག་སྟོབས་ཤུགས་ཆེ་གི། དེ་མི་ཚད་རྒྱལ་བོ་གེ་སར་ཕྱི་ང་འགྱོ་གོ་དུས་དམག་གི་ཤ་ས་ཆེ་སོང་ནི་རེད། འུ་ཚོ་ཧོར་དམག་གི་འགྲན་ཡ་ཡོང་ནི་མ་རེད་ཡ། དེ་བལྟས་གི་འུ་ཚོ་སྔོན་ཟིག་གི་མགོ་བཏགས་ན་ཧྲ་གི་འདུག་གི། ཁྱོད་ད་ནང་ཡུལ་ནང་འགུར་ས་ཚོ་སྙིང་ཐེ་མོང་ར་འུ་ར། ཕོ་རོག་སྙིང་རྫོང་ནས་བརྒྱལ་སོང་ནི་མིན་ན། གླིང་རྗེ་གེ་སར་མི་བཅུག་ན་ར། ང་ཁྲ་མོ་གླིང་གི་དཔའ་རྟུལ་རྣམ་པ་ད་རུང་ཤི་མེད། སུ་ཟིག་གིས་འུ་ཆོ་བརྙས་བཅོས་ཀྱིས་ཟེར་ན། ངས་དེ་དག་གོ་ལག་ཨ་རོ་འཇོག་ཐུབ་བ། ཨ་ཁུ་སྤྱི་དཔོན། ཕུ་བོ་རྒྱ་ཚ། ང་འདན་མ་གི་རྟ་དམག་འགའ་ཁྲིད་ལ། ཧོར་གི་ར་འགྱོ་སོ་ལྟ་ཡེ། དེ་ར་ཆོག་གི། ཨ་ཟེ་ཧོར་དམག་གི་གནས་ཚུལ་གསལ་བོ་ཤེས་གི་འཇུག་ག་དང་ང་། དེ་ནས་ད་ཆི་ཟིག་གི་དགོས་གི་དེ་རིགས་ལྟ་རྒྱུ་ཡིན། ཨ་ཅེ་འབྲུག་མོ། ད་སེམས་ཁུར་དགོས་ནི་མ་རེད། ལྷ་བྱ་ཁྲུང་ཁྲུང་དཀར་མོ་རྒྱལ་བོ་གི་བླ་བྱ་རེད་མོ། རྒྱལ་བོ་གང་ཟིག་ན་ཡོད་ན་ར་ཁྲིད་ཡིག་འཕྲོད་ནོ་ཁོ་ཐག་ཡིན་ནི་རེད། རྒྱལ་བོ་གིས་འུ་ཟོ་གླིང་ང་འགྱོ་རྒྱུ་གྲ་སྒྲིག་བྱོས་ཟེར་གི། ཨ་སྟག་ལྷ་མོ། ཁྱེད་ང་འདི་ཁྲིད་ཡོང་ང་ཆི་ཟིག་ཡེད་གོ་ནི། ཨ་ཅེ་ཟི་ཡ། ངས་ཁྱོད་བཤད་གོ། གལ་ཏེ་ཁྱོད་གླིང་ང་བུད་སོང་ན་རྒྱལ་བོ་ཁྱོད་གཅིག་པོ་དབང་ནི་མ་རེད། ཁྱོས་དེ་འདང་ཅིག་བུད་མྱོང་། རྒྱལ་བོ་ཆེན་མོ་གིས་ལམ་མ་ཆས་རྒྱུ་ཐག་གིས་བཅད་བཏང་ཟིག་ང་ཕྱིར་ར་འགྱོ་ན་མི་འདོད་ན་ར། ད་ཐབས་བཀོད་པ་ཆི་ཟིག་ཡོད་གི། ཨ་ཅེ་ཟི་ཡ། ས་འདི་གི་མྱིང་ང་བདུད་ལི་ཟེར་དོན་ནི། ས་འདི་གི་རི་ཆུ་ནགས་གསུམ་ཚང་མ་གྲིབ་ཕོག་གི་སྡོད་ནོ་རྐྱེན་རེད། དཔེ་བཞག་ན་རྦབ་ཆུ་འདི་ར། བལྟས་ན་འདི་རྦབ་ཆུ་ཕལ་བ་ཟིག་ག་རེད་ག་ར། འདི་གཏན་ནས་རྦབ་ཆུ་ཕལ་བ་ཟིག་ཡིན་ནི་མ་རེད། རྦབ་ཆུ་འདི་འཐུང་བཏང་ནོ་མྱི་གིས་རང་གི་ཕ་ཡུལ་རྩ་བ་ནས་བརྗེད་འགྱོ། ལྷག་པར་དུ་སྡོད་ཡུལ་ལ་ཁ་འབྲལ་ན་མི་འདོད། ཁྱེད་གཉིས་ལྟོས་ར། འབྲུག་མོ་གི་ལྷ་བྱ་ངག་གིས་བདག་ག་འཕྲིན་ཡིག་བསྐུར་རེ། ཧོར་གི་དམག་དཔུང་གིས་གླིང་གི་ས་མཚམས་ད་དམག་སྒར་དུ་བོད་གི་ཟེར་གི། ད་སྐབས་གླིང་ང་དམག་ཤུགས་ཞན་ནོ་གི་རྐྱེན་གི་འུ་ཟོ་གླིང་ང་ལོག་རྒྱུ་གི་དུས་ཚོད་ཕལ་ཆེར་སྔོན་ན་སྣུར་དགོས་རྒྱུ་རེད། རྒྱལ་བོ་ལགས། ཧོར་དམག་བསད་ནི་ཟིག་གཏན་ནས་མེད་གི། ངས་བལྟས་ན་འབྲུག་མོ་གིས་ཁྱོད་དྲན་རྒྱུ་མང་སོང་ངས་ཁྱོད་མགོ་གཡོགས་ངས་རེམ་མ་རེམ་མ་ཕྱིར་ར་གླིང་ང་ཡོང་གི་འཇུག་ན་འདོད་གོ་ནི་ཡིན་རྒྱུ་རེད། ཆི་ཡིན། འབྲུག་མོ་གིས་ང་རྫུན་བཤད་ནི་མ་རེད། ཨ་ཅེ། ཁྱོད་རེམ་མ་སོང་བ་ཤོད་ལ་ཡ། རྒྱལ་བོ་ཁྱེད་ཀྱིས་ཐུགས་མ་བྲེལ་ར། ང་ཚོ་ཕྱིར་ར་བུད་སོང་ན་དེ་རེད་མོ། ཁྱེད་ཀྱིས་གསོལ་ཇ་ཟིག་བཞེས་རོགས། ཨ་ལ། ཁྲུང་ཁྲུང་འདི་གང་ནས་ཁྱེར་ཡོང་ནི། རྒྱལ་བོ་ཁྱེད་བརྗེད་སོང་ནི་རེད། ཁྲུང་ཁྲུང་འདི་བྱ་ཁྱུ་ཁ་ག་རེ་སྡོད་ནོ་རྒྱལ་བོ་ཁྱེད་ཀྱིས་བསྐྱབས་བས་ཡོང་ནི་མིན་ནི། ཨོ། རེད་རེད་རེད། ཁྲུང་ཁྲུང་འདི་ཕལ་ཆེར་རྨས་ཕོག་བཏང་ག་ཟིག་རེད། རྒྱལ་བོ་ཁྱེད་ཀྱིས་བྲེལ་བ་མ་ལངས་ར་ང་ད་སྨན་བཅོས་ཡེ་གི་འགྱོ། བལྟས་ཡོང་ན་ཧོར་དམག་ངོ་མ་རྫིག་ཉམས་ཆེ་གི། ཁྱེད་ཆོ་རེམ་མ་ཕྱིར་ར་སོང་བ་ཨ་ཁུ་སྤྱི་དཔོན་ར་ཕུ་བོ་རྒྱ་ཚ་གཉིས་ཀ་ཡར་ཞུ་གི། ཁྱོད་འདྲ་མོ་ང་ལག་ཡ་ཡོང་ནི་མ་རེད། ད་སོ་མ་གི་མྱི་སྐྱ་དང་བོ་དེ་གློ་རྒྱག་རྡོ་གི་ལོག་ཐལ། འདི་ངོ་མ་ཡ་མཚན་རེད། གླིང་གི་མྱི་ཚང་མ་རྫུ་འཕྲུལ་ཡོད་ནི་གོ། ཁུར་ཚོ་ཚང་མ་རྡོ་གི་སྤྲུལ་ལས། འུ་ཚོ་ཚང་མ་སྐྱུར་ཡིབ་ས་སྐྱོང་ནི་རེད། ང་ད་རུང་བཟའ་ཚང་ར་མེད་ཡ། ངའི་རྒྱལ་བོ་གིས་འབྲུག་མོ་འཕྲོག་རྒྱུ་ཆེད་ལ་རང་སྲོག་གཏོང་ན་མི་འདོད་ག། ང་ཡོད་རྒྱུ་ན་འདོད་ག། ངའི་ཨ་མ་དྲན་གི། ཧྲ་གི། ཁྱེད་ཀྱིས་འདི་ནས་སྒུག་ག་སྡོད་དྲ། ང་འགྱོ་རྟ་ཁྱི་དེ་ལངས། འུ་ཆོ་ཚང་མ་མཉམ་གི་ཡོང་འགྱོ། ཨོ་ལ། ཨ་རོ་སྤུན་ཟླ། ཁྱོད་འགྱོ་སོ་ཅིག་ཐལ་ཡ། ཧོར་ར་འགྱོ་ན་འདི་ཚ་འགྱོ་དགོས་འདི་རེད། སྐྱག་ཟན་ཆོ། ཁྱེད་ཆོ་མྱི་འདི་མོ་མང་ང་ཟིག་མྱི་གཅིག་གི་མགོ་སྐོར་གཏོང་འཇོག་སོ་ནས། ད་རུང་རྟ་མང་ང་ཟིག་དེད་སོང་ཟིག། རྒྱལ་བོ། རྨེ་རུ་རྩེ། ཁྱེད་ཡང་དམག་འཁྲུག་མ་རྒྱག་ཟེར་ན་འདོད་གོ་གི་མོ། ཡ་ཡ་ཡང་ལ་བོ། ཧོར་དམག་དེ་ཆོ་ད་ཐེངས་འདན་མ་གི་རྩེ་སྐྱིད་ལས་ནོ་རྐྱེན་གི་ཁུར་ཚོ་གཅིག་སྤོ་ལངས་ངེ། འུ་ཟོ་གླིང་གི་དམག་རྟ་མང་བོ་ཟིག་བསད་བཏང་ཟིག། དེ་ཡི་ད་ས་མཚམས་གི་འབངས་མི་མང་བོ་ཟིག་ར་སྡུག་ག་སྦྱར་བཏང་ཟིག། ཨ་ཞང་འདི། བཙུན་མོ་རིན་པོ་ཆེ། ཁྱོད་གཡུ་སྦྲ་མཐིང་ཁུག་གོང་རྒྱུའི་ནང་སོང་བ་དོ་དྲ། ང་ཟེ་རྒྱ་སྟག་གི་རི་མོ་རྒྱ་སྒང་ཕུ་ལ་ཤ་འཁོན་དུ་རྩོད་ནོ་ཁོ་ཐག་ཡིན། ཧོར་གུར་དཀར་ཟེར་གོ་ནོ་དེ་ངི་ཆེད་ལ་ཡོང་ནི་རེད། མྱི་དེ་མོ་མང་ང་ཟིག་གིས་ངི་ཆེད་ལ་གཅེས་སྲོག་ཤོར་སོང་ན་ངི་སེམས་ལྷོད་ལ་འབབ་ཐུབ་རྒྱུ་རེད། ཡང་མིན་ན་དམག་དཔོན་རྒྱ་ཚ་གིས་ང་ཧོར་གུར་དཀར་ར་ཐུག་གི་འཁྱེར་རྒྱུ་ཤེས་རེད། བཙུན་མོ་རིན་པོ་ཆེ། དེ་མོ་བྱ་ཟིག་འོ་ནི་དག་གཏན་ནས་ཆོག་ནི་མ་རེད། ཕུ་བོ་རྒྱ་ཚ། ནེ་ཆུང་། ཁྱེད་གཉིས་ཀ་ངའི་སྐད་ཆ་གོ་བ་མ་ལོག། ང་གུར་དཀར་གི་ཆུང་མ་ཡེད་རྒྱུ་ཟེར་གོ་ནི་མིན། གེ་སར་རྒྱལ་བོ་ད་རུང་ཕྱིར་ར་མ་ཐོན་ཟིག། འུ་ཟོ་གླིང་གི་དམག་ཤུགས་འདི་མོ་ཟིག་གིས་བྱང་ཧོར་དམག་འགོག་ཐུབ་བོ་ནི་མ་རེད། དགོངས་པ་བྲག་ག་བཅག་གོ་ནི་རེད། དེའི་རྐྱེན་གིས་ངས་ཁོ་ཁས་ལེན་ན་མི་འདོད་ན་ར་ཁས་ལེན་ཁ་ཡེ། དུས་ཚོད་འགོར་འགྱངས་ཡེད་ན། འུ་ཟོས་གྲ་སྒྲིག་གང་ལེགས་ཡེད་ན་ཆོག་གི་འདོད་ནི། ཐབས་དེ་མི་ཆོག་རྒྱུ་མེད་གི། རེད་དྲ་བཙུན་མོ་ཁྱེད་ཀ་མཚོན་ན་དེ་ཉེན་ཁ་ཆེ་ཟིག་རེད། དམག་དཔོན་རྒྱ་ཚ་ཁྱེད་ཁེ་བོ་བཏང་ན་འབྲུག་མོ་ང་ཉེན་ཁ་མེད་ནོ་ཁོ་ཐག་ནི་རེད། རྒྱལ་བོ། གླིང་གི་ཕོ་ཉས་མཇལ་ཕྱག་ཞུ་གོ་གི། ཕམ་ཁ་ཉོས་བཏང་ངས་ཞི་བ་ཡེ་གི་ཡོང་ནི་རེད་ལ། འབྲུག་མོ་མ་ཡོང་ན། ཁྱེད་ཁུར་ཚོ་ཤོད་ལ། ང་གླིང་གི་མྱི་གཅིག་ར་མི་ཐུག་ཟེ་ས་བོ་དག་གོ་ཁྱེད་ཤོད་ལ་ཐོངས། ནང་ང་ཤོག། ཁྱོད་ད། འབྲུག་མོ་ཡིན་ནི། འབྲུག་མོ་ངས་གུར་དཀར་རྒྱལ་བོ་འཚམས་འདྲི་ཞུ། མྱི་ཚང་མ་གིས་འབྲུག་མོ་ཁྱེད་ཀ་བསྟོད་རྒྱུ་ཐལ་དྲགས་སོང་ཟིག་འདོད་ལ། འདི་ཡི་དངོས་སུ་རིག་བཏང་ན། འབྲུག་མོ་ཁྱེད་ཀ་ལྷ་མོ་མི་ཡུལ་ལ་བྱོན་བཏང་ནོ་ཟིག་རིག་ངོ་མ་ཅིག་བདེན་གི། རྒྱལ་བོ་ཁྱེད་ཀ་བསྟོད་རྒྱུ་མང་ཐལ། རྒྱལ་བོས་འབྲུག་མོ་ངི་ཆེད་ལ་སྟོབས་ཤུགས་འདི་མོ་ཟིག་བཀོལ་ཡེ། འབྲུག་མོ་ང་ངོ་མ་སེམས་འགུལ་ཐེབས་ནི་ཟིག་རེད། འབྲུག་མོ་ཁྱེད་ཀྱི་འདི་ཡི་ཡོང་དོན་ནི། ང་གུར་དཀར་རྒྱལ་བོ་གི་བཙུན་མོ་ཡེ་གི་ཡོང་ནི་ཟོ་ཆི་ཡིན་འདྲི་ཨ། གེ་སར་རྒྱལ་བོ་གིས་ང་ངན་ཟིག་གི་སྤྱིར་བཏང་བུད་སོང་ནི་རེད། དཀོན་མཆོག་གི་ཐུགས་རྗེ་གིས་གཟིགས་ད་ང་རྒྱལ་བོ་ཁྱེད་ཁེ་ཐུག་བཏང་ནི་རེད། ང་རྒྱལ་བོ་ཁྱེད་ཀྱི་ཆུང་མ་མ་ཡིན་ངོ་ན་ང་རེ་བ་ཟིག་ག་གཅིག་འདོན་རྒྱུ་ཡོད་གི། ཤོད་དྲ་ཆོག། གླིང་གི་མྱི་དེ་མོ་མང་ང་ཟིག་ཁྱེད་ཚོ་ཧོར་དམག་གིས་བསད་བཏང་ནི་རེད། ང་འདི་གི་རྒྱལ་བོ་ཁྱེད་ཁར་མཛའ་བོ་ལོང་ན། འབྲུག་མོ་ངི་སེམས་ར་ངོ་མ་བདེ་འབབ་ཐུབ་རྒྱུ་མ་རེད། དེའི་རྐྱེན་གི་རྒྱལ་བོ་གི་ང་གླིང་གི་ཇ་མཁར་དམིགས་གོ་ནས། ཤི་བོ་ཟོ་ངོར་མི་ཡི་ཅོ་གི་དུས་ཚོད་ཟིག་བྱིན་དྲ། འདས་སོང་ནས་དཔའ་རྟུལ་རྣམ་པ་འདས་མཆོད་ལ་དགའ་ཟིག་སྒྲུབ་པས་ཁིར་ཟོ་ནམ་མཁའི་བདེ་བར་གཟིམ་གི་འཇུག་རྒྱུ། འབྲུག་མོས་ཤི་བོ་གི་རྣམ་ཤེས་བདེ་བ་ཅན་ནས་སྐྱེ་རྒྱུ་ཕྱོགས་རེ་བ་བཏོན་ན་དེ་ངོ་མ་གནས་ལུགས་དང་མཐུན་གི། རེད་དྲ། བསྔོ་སྨོན་བྱས་ན་དེ་ཕྱོགས་དུས་ཚོད་ཆི་མོ་ཟིག་དགོ་ནི་རེད། ངི་ཟོ་གླིང་གི་གོམས་སྲོལ་ལྟར་ན། དཔའ་རྟུལ་གཅིག་ཤི་ན་ཉིན་གཅིག་གི་དགེ་རྩ་སྒྲུབ་དགོ་ནི་རེད། དེས་ན། ཧོར་གླིང་གཡུལ་འགྱེད་ཀྱི་སྐབས་མྱི་ཆི་མོ་ཟིག་ཤི་སོང་ནི་རེད། དམག་དཔོན་རྒྱ་ཚ་གི་རྒྱལ་བོ་སྙན་ཞུ་གསལ་བོ་ཟིག་ཡེད་རྒྱུ་བྱོས། སྐུ་བཀྲོངས་ནོ་དཔའ་རྟུལ་དྲ་དེའི་ཞོར་ར་དོན་མེད་ལ་ཤི་སོང་ནོ་འབངས་མི་ཚང་མའི་མྱིང་འདིའི་སྟེང་བཀོད་ཡོད། བསྡོམས་པས་མྱི་1100བསད་བཏང་ཟིག། ཉིན་གཅིག་ག་མྱི་གཅིག་ཤི་ར། བསྡོམས་པས། དེ་ལོག་སི་མ་ར། རྨེ་རུ་རྩེ། ཁྱོད་ལག་གཡོག་གི་ཤན་པ་དེ་ཆོས་གླིང་གི་མྱི་དེ་མོ་མང་ཟིག་བསད་ནས་ཆི་ཟིག་གོ་ནི་རེད། དེ་རྒྱལ་བོ་ཁྱེད་ཀྱི་དངོས་སུ་བཀའ་བབས་ན་མིན་ནི་ཡོད། གལ་ཏེ་རྒྱལ་བོ་ཁྱེད་ཀྱི་ཁས་མ་བླངས་རེ། འབྲུག་མོ་ངག་གཉིས་ཤར་སོང་ནོ་ར་ཁྱད་པར་ཆི་ཟིག་ཡོད་གི། དེ་ཡིན་དུས་རྒྱལ་བོ་ཁྱེད་ཀྱིས་ང་བྱུང་གི་བརྩེ་འདང་མེད་ནོ་རྟགས་རེད། དེ་ན་ཆོག་གི། ངས་དམག་ཕྱིར་འཐེན་ཡིན་ལ། ལོག་སི་མ་འབྲུག་མོ་སྒུག་རྒྱུ་ཡིན། འབྲུག་མོ་གི་ཚིག་འགའ་གི་ཧོར་དམག་100000གི་དམག་སྣ་ལྡོག་བཏང་ཟིག། མོའི་བློ་རིག་ར་སྙིང་སྟོབས་ད་ངོ་མ་ཡ་མཚན་རེད་ཡ། འདི་གནས་སྐབས་ཀྱི་དུས་འགོར་འགྱངས་ཡེད་གོ་ནི་ཙམ་ཡིན་ནི་རེད། ལོ་གསུམ་གི་གཞུག་ནས་ཧོར་གི་དམག་དཔུང་ཕྱིར་ར་ཡོང་ནོ་ཁོ་ཐག་ཡིན་ནི་རེད། དེའི་རྐྱེན་གྱིས་འུ་ཟོས་གྲ་སྒྲིག་གང་ལེགས་ཡེས། འབྲུག་མོ་གི་བརྩོན་ལེན་ཡེད་ནོ་གི་ལོ་གསུམ་པོའི་དུས་ཚོད་འདི་འུ་ཟོས་སྟོང་ཟད་ལ་གཏན་ནས་གཏོང་མི་ཉན། སེང་ཆེན་ཕྱིར་ར་ཕེབས་གྲོགས་པོར་སྒུག་རྒྱུ་མ་གཏོགས། ད་ཆོ་ཐབས་གི་ཅང་ཡོད་རྒྱུ་མ་རེད། གལ་ཏེ་སྟོབས་ཤུགས་ཆེ་ནོ་གི་ཧོར་དམག་ངོ་ཡ་ཡེད་དགོ་ན། འུ་ཟོ་རང་སྒེར་ར་དམག་ཤུགས་ངེས་ཅན་ཟིག་དགོ་གི། སང་ཉིན་ང་དངོས་སུ་གླིང་དཀར་སྟོད་སྨད་བར་གསུམ་གི་ཚོ་བ་ཁག་འགྱོ། བློ་སྤོབས་གཉིས་འཛོམས་གི་དམག་མི་བསྡུ་རུབ་ཡེད་ལ། འུ་ཟོ་གླིང་དམག་གི་སྟོབས་ཤུགས་ཇེ་ཆེར་གཏོང་རྒྱུ་ཡིན། ཕུ་བོ་རྒྱ་ཚ། ང་ཁྱོད་འགྲོགས་འགྱོ་རེ། ང་ཚོ་ར་འགྱོ། འདན་མ། ང་ཁྱོད་དོན་དག་གཞན་པ་ཟིག་བཅོལ་དུ་མེད་ཀྱི་ཡོད་གི། རྒྱལ་མོ་གི་གསུང་ར་ཆོག། ཁེ་ཉིན་ལྷ་བྱ་ཁྲུང་ཁྲུང་དཀར་མོ་འཕྲིན་ཡིག་བསྐུར་ནོ་འཕྲིན་ལན་གི་ཅང་མ་འབྱོར་ཐལ། འདན་མ། ངས་ཁྱོད་བཤད་གོ། ཁྱོས་ངའི་མཛུབ་དཀྲིས་འདི་ཁྱེར་ར། ཁྱོད་དངོས་སུ་བདུད་ཡུལ་ལ་སོང་ང་རྒྱལ་བོ་རྙེད་ཐབས་བྱོས། རྒྱལ་བོའི་མཛུབ་དཀྲིས་འདི་རིག་ན། ཁྲ་མོ་གླིང་ང་གོད་ཆག་བྱུང་བཏང་ནོ་ཤེས། རེམ་མ་འུ་ཟོ་སྐྱོབ་གོ་ནོ་ཁོ་ཐག་ཡིན་ནི་རེད། རྒྱལ་མོ་གི་ཐུགས་བདེ་མོ་བྱོས་ར། ང་འགྱོ་ངེས་པར་དུ་རྒྱལ་བོ་བཙལ་ཕྱིར་ར་འོང་ནོ་ཁོ་ཐག་ཡིན། ཧོར་དམག་ག་དོགས་པ་མི་གཏོང་རྒྱུ་ཆེད་ལ། ལོ་གསུམ་པོ་འདིའི་རིང་ང་ཇ་མཁར་མི་བཀོལ་ནས་གོམ་པ་གང་ར་མི་འགྱོ། ཤི་བོ་ཟོ་དོན་ན་དགེ་རྩ་སྒྲུབ། དོན་དག་གཞན་པ་ད་ཆི་ཟོ་ཅིག་ཟ། ཡ། ཤོད་དྲ། གནས་ཚུལ་ཆི་ཟིག་རྩད་ཆོད་ཐལ། ཁྱོད། འདན་མ་བདུད་ཡུལ་ལ་འགྱོ་གི་མི་འཇུག་རྒྱུ་ཐབས་མཆོག་ཆི་ཟིག་ཡོད། དཔོན་པོ་ཁྱེད་ཀྱི་སེམས་མ་བདེ་མོ་བྱོས་ར་ཆོག། འདན་མ་གླིང་ནས་ཅིག་འཆོར་གི་བཅུག་བཏང་རེ་ང་མྱི་ཟིག་མིན་ནི། རེད་དྲ་རྒྱ་ཚ་ད། དཔོན་པོ་ཁྱེད་ཀྱིས་ཆི་ཐག་གཅོད་རྒྱུ་ཟེར་གི་ཡོད། རྒྱ་ཚ་དཔའ་ཡོད་རུང་རིག་པ་མེད། དེ་སྐྲག་དགོས་དོན་གི་ཅང་མེད། ཁྱོད་སོང་བ་རྒྱ་ཚ་གི་མདའ་འགའ་བརྐུས་ཤོག། གཞུག་གི་དོན་དག་ཁྱོས་ཁ་ཡ་ཡེད་མི་དགོ། ལགས་སོ་དཔོན་པོ། ལོ་གསུམ་མ་གུར་དཀར་གིས་སྒུག་ཐུབ་ན་ཐང་ར་ང་ཁྲོ་ཐུང་གིས་སྒུག་མི་ཐུབ། ལོ་གསུམ་གི་གཞུག་ནས་ཧོར་དམག་ཡང་བསྐྱར་གླིང་ང་ཡོང་ན། ཉི་མ་དེ་ད་ང་ཁྲོ་ཐུང་གླིང་གི་རྒྱལ་བོ་འདུག་ནོ་ཉི་མ་ཡིན། བཙུན་མོ་རིན་པོ་ཆེ། ཧོར་གི་དམག་དཔུང་ཐོན་བཏང་ཐལ་ཡ། ཡོང་དགོ་ནི་ཟིག་ང་རང་ཁྱོད་རང་ཡོང་ནི་རེད། འུ་ཟོ་འགྱོ། སེང་ལྕམ་འབྲུག་མོ། ལོ་གསུམ་གི་དུས་ཚོད་ལོངས་སོང་ནི་རེད། གུར་དཀར་རྒྱལ་བོས་ང་ཁྱོད་བསུ་བ་ཡེད་གི་མངགས་ནི་ཡིན། སེང་ལྕམ་འབྲུག་མོ་ཁྱོས་ལོ་གསུམ་མ་གྲ་སྒྲིག་ཡེད་ནི་རེད། ད་ཁྱོད་དེ་ཡི་ལག་སྟོང་ང་འགྱོ་རྒྱུ་ཟེར་གོ་ནི་ཆི་ཡིན། ཁྲ་མོ་གླིང་ན་ད་ང་ཞེ་ཐོག་ས་ཅང་ང་ར་མེད། ད་ངས་ཆི་ཟིག་ཁྱེར་དྲེ། ནེ་ཆུང་། གཡོག་མོ་ནེའུ་ཆུང་ངས་བཙུན་མོ་གི་ན་བཟའ་གོན་ནས་ཧོར་ར་བུད་སོང་། བཙུན་མོ་ཁྱེད་ཀྱིས་གུ་ཡངས་ཟིག་གནང་དགོ། གེ་སར་རྒྱལ་པོ་རེམ་མ་ཕྱིར་ར་ཁྲ་མོ་གླིང་ང་ཕེབས་ནོ་ང་ཡིད་ཆེས་བརྟན་པོ་ཡོད། ཁྱེད་ཀྱིས་ངེས་པར་དུ་ང་ར་འདས་སོང་ནོ་གླིང་གི་དཔའ་རྟུལ་རྣམ་པ་ཤ་འཁོན་རྩོད་དགོ། ནེའུ་ཆུང་། ཁྱོད་ངོ་མ་གླེན་མ་ཟིག་རེད། བ་གི་ཡོང་རྒྱུ་ཟིག་མེད་ནོ་ཆི་ཟིག་མ་ཉན་ནི་རེད། འབྲུག་མོ། ཁྱོད་ཕྱིར་ར་ཐོན་དང་ནི། གན་གི། ཁྱོད་ངོ་འདི་མོ་ཟིག་བཙོག་ནོ་ཆི་ཟིག་མ་ཉན་ནི་རེད། ཕལ་ཆེར་ལམ་ནས་ཐང་ཆད་བཏང་ནི་ད་ཡིན་རྒྱུ་རེད། རྨེ་རུ་རྩེ། སོང་ང་བཙུན་མོ་ངལ་དགའ་ཟིག་གསོ་གི་ཞོག། ལགས་སོ། འུ་ཟོས་རེམ་མ་དམག་ཕྱིར་འཐེན་བཅོ་ཡེ། འབྲུག་མོ་ཕེབས། བཙུན་མོ། འདི་འབྲུག་མོ་གི་གཡོག་མོ་ནེའུ་ཆུང་རེད། ངས་ལོ་གསུམ་མ་སྒུག་ན་ར་ད་རུང་ཁུར་ཟོས་ང་མགོ་སྐོར་གཏོང་གི། འུ་ཟོས་རེམ་མ་མཁར་སེང་འབྲུག་སྟག་རྩེ་ཕར་རྒོལ་བཅོ་ཡེ། མ་ཤེས་ནོ་མིན་ནས་རྒྱ་ཚ་གི་མདའ་ད་ཆི་འདེད་གོ་རྒྱུ་ཟེར་གོ་ཁ། དཔོན་པོ་ཁྱོད་ད་ངོ་མ་ངར་བ་ཟེར་ནོ་རེད། མདའ་གཅིག་གིས་གླང་མོ་གཉིས་བསད་བཏང་ནི་རེད། བཟང་གི། ཕར་རྒོལ་བྱེད། འུ་ཟོ་འགག་བར་ཆེན་འདི་ནས་ཐར་ཐུབ་ནོ་ཁོ་ཐག་ཡིན་ནི་རེད། མ་འགྲིག་ཐལ། མ་འགྲིག་ཐལ། རྒྱལ་མོ། ཧོར་དམག་གི་ས་ནས་ཐོན་ཐལ་ཡ། ཁྱེད་ལྟོས་ར། ཆོ། ཡ། གཡང་ལའོ། རྒྱ་ཚ་ཁྱེད་ཀྱི་མདའ་རྩལ་ངར་ནོ་ངས་སྔོན་ཟིག་ནས་གོ་མྱོང་བ། ཡ་ཡ། གཡང་ལའོ། ཤན་པ་རྨེ་རུ་ངས་ཁྱོད་མདའ་རྩལ་འགྲན་ཐུབ་སོང་ནོ་ངའི་བསོད་ནམས་རེད་ཟེར་ན་ཆོག་གི། གལ་ཏེ་ང་རྒྱལ་སོང་ན་ཁྱེད་ཚོས་གླིང་གི་སེང་ལྕམ་འབྲུག་མོ་ང་སྤྲོད་ལ། དོན་དག་དེ་ཚོ་ངས་འགན་འཁྱག་ནི་མ་རེད། གལ་ཏེ་རྒྱ་ཚ་ཁྱོད་ཕམ་སོང་ན་ད་རེམ་མ་ཕྱིར་ར་གླིང་དཀར་སྟོད་ལ་འགྱོ་རྒྱུ་བྱོས། དེ་ཡིན་ན་ཆི་མོ་རེད། ཆོག་གི། མདའ་མོ་སྟོང་དམར་འདི་རྒྱ་ཚ་ཁྱེད་ཀྱིས་མ་གཏོགས་གཞན་པས་གོ་ལ་མྱོང་། མདའ་མོ་སྟོང་དམར་འདི་ང་རྒྱ་ཚས་བཟོས་ནི། ང་རྒྱ་ཚ་མིན་ནས་མདའ་འདི་མོ་ཟིག་སུས་ཡོད་ནི། ཧྲ་གི། མ་བསམ་ས་ནས་ཁྱོད་ཧོར་ཚེ་རོགས་དམག་སྤྱི་ཆེན་མོ་ཟིག་གི་ར་འདི་གི་ལྐོག་མདའ་ངས་ངོ་མ་ངོ་ཚ་རྒྱུ་མེད་གི། དགྲ་བོ་ངན་འབྲེལ་ཡིས་སྤུན་ཟླ་ནང་མི་ཡིན་མཁན་ཁྱོད་མ་གཏོགས་གཞན་པ་སུ་ཟིག་ཡོད་ནི། ཁྱོད་ངོ་མ་ངོ་ཚ་རྒྱུ་མེད་གི། ཁྱོད་མྱི་ཐ་ཤལ་བ་ཟིག་རེད། ངའི་མདའ་མོ་ཁྱོད་ལག་གང་ནས་ཡོང་ནི། ནེའུ་ཆུང་ང་ལྐོག་མདའ་འཕངས་ངས་བཀྲོངས་ནོ་ར་ང་ཟོ་གུར་དཀར་རྒྱལ་པོ་གསང་མདའ་གཏོང་ནོ་ཁྱོད་ཡིན་ན་ཟེ། བལྟས་ཡོང་ན་ང་རྒྱ་ཚས་དེ་རིང་སྲོག་མ་རུ་འབེན་ན་མ་བཞག་གི་རང་གི་ཉེས་པ་སྐམ་དུ་ཡེད་ཐུབ་རྒྱུ་མ་རེད། དེ་རིང་ད་ངས་ཁྱོད་ཚེ་ཕྱི་མོ་ཡོད་བ་ཅི། ཁྱོ། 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 ད་སྐབས་འབྲུག་མོ་ཧོར་གྱིས་འཕྲོག་པའི་རྒྱ་ཚའི་སྐུ་སྲོག་ཤོར་སོང་ཟིག། སྐབས་འདི་མོ་ཟིག་ཁྱེད་གླིང་གི་སྐྱིད་སྡུག་ཕྲག་ག་བླངས་ངས་རྒྱལ་པོ་འདུག་ཐུབ་སོང་ན་ང་བློ་བདེ་བ་བཏང་ནི་ཡིན། སྤྱི་དཔོན་ཁྱེད་ཀྱི་སེམས་བདེ་མོ་བྱོས་ར་ཆོག། རྒྱལ་པོ་ལགས། ཁྱེད་ཁེ་རེ་མ་གླིང་དཀར་སྟོད་ལ་ཕེབས་པས་རང་གི་རྒྱལ་འབངས་ཚོ་ཅིག་སྐྱོབ་དགོས་ཡ། ཁྱོད་དོན་ངོ་མ་སུ་ཡིན་ནི། སྟེ་རང་གི་ཆ་ཡོད་ཟིག་ད་རེད་དྲ། རྒྱལ་པོ་གི་འདབ་མ་བརྗེས་སོང་ན་ར། འདི་ཕལ་ཆེར་བརྗེ་ལོ་ཀྱི་མ་ར། འདི་ཚིག་ག་བལྟས་ན་ཞི་མོ་ཟིག་གི་ཁ་ཟིག་རེད། འདབ་མ། རྗེས་ཕྱོགས་ཀྱི་དོན་དག་ཚང་མ་རྒྱལ་པོ་ང་སྤྲོད་ལ་གཏོང་ར་ཆོག།